ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2141 རབ་བྱུང་17པའི་ཤིང་རྟ་ལོའི་བོད་ཟླ་10པའི་ཚེས་26དང་། སྤྱི་ལོ་2014ལོའི་སྤྱི་ཟླ་12པའི་ཚེས་17གཟའ་ལྷག་པ་རེད། དེ་རིང་གི་དྲ་བརྙན་གྱི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ལ་དོན་དང་ལྡན་པའི་རང་སྐྱོང་གི་གནས་བབ་བཀའ་འཁྲོལ་གནང་རྒྱུར་མཁྲེགས་བཟུང་ཅན་གྱི་རྒྱ་མིའི་དཔོན་རིགས་གཞན་དག་ཚོས་འགོག་རྐྱེན་བཟོ་གི་ཡོད་པའི་སྐོར་བཀའ་གནང་བ་ཞིག་དང་། དགའ་ལྡན་ལྔ་མཆོད་སྐབས་བོད་ཀྱི་རྒྱལ་ས་ལྷ་སར་ཉེན་རྟོག་པ་དང་དམག་མིས་བོད་པའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱས་པ་སོགས་ཀྱི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ལ་དོན་དང་ལྡན་པའི་རང་སྐྱོང་གི་གནས་བབ་བཀའ་འཁྲོལ་གནང་རྒྱུར་མཁྲེགས་བཟུང་ཅན་གྱི་རྒྱ་མིའི་དཔོན་རིགས་གཞན་དག་ཚོས་འགོག་རྐྱེན་བཟོ་གི་ཡོད་པའི་སྐོར་བཀའ་སྩལ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་24ཞེས་པའི་ཧྥ་རན་སི་བརྙན་འཕྲིན་ལས་ཁང་གི་བཅར་འདྲི་ལ་དང་ལེན་གནང་པའི་སྐབས། ཉེ་དུས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནང་ཆོས་སྐོར་གསུངས་པ་དེ་མགོན་པོ་གང་ཉིད་ཀྱི་ཐུགས་ལ་ངེས་སྣང་མཛད་ཡོད་པ་དང་དུས་མཚུངས། རྒྱུན་ལྡན་ཆོས་ལ་དད་པ་མི་བྱེད་མཁན་དང་དཀོན་མཆོག་ལ་ཁས་མི་ལེན་མཁན་ཅིག་བརྩིས་པའི་དམར་ཤོག་རིང་ལུགས་ལ་རྗེས་འབྲང་བྱེད་མཁན་ཞིག་གིས་བཀའ་མོལ་དེ་འདྲས་གནང་པ་དེ་ནི་དུས་རྒྱུན་དང་མི་འདྲ་བ་ཞིག་ཡིན་པའི་སྐོར་བཀའ་སྩལ་གནང་འདུག། ཡང་ཧྥ་རན་སི་བརྙན་འཕྲིན་ཁང་དེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གོང་གསལ་གྱི་གཏམ་བཤད་གནང་ཙང་༸གོང་ས་མཆོག་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་སྐོར་བཀའ་མོལ་གནང་སྲིད་པར་ཡིད་ཆེས་གནང་གི་ཡོད་མེད་བཅར་འདྲི་ཞུས་པའི་སྐབས། ༸གོང་ས་མཆོག་ནས་དེའི་མཚོན་རྟགས་འགའ་ཤས་ཡོད་པའི་སྐོར་བཀའ་སྩལ་གནང་བ་དང་། ཡིན་ནའི་རྒྱ་ནག་གཞུང་གི་དཔོན་རིགས་ཁྲོད་དུ་མཁྲེགས་བཟུང་ཅན་གྱི་དཔོན་རིགས་མང་པོ་ཡོད་ཙང་ཞི་ཅིན་ཕིང་འཚམས་འདྲི་དེའི་ཐད་ལ་དཀའ་ལས་ཁག་པོ་ཡོད་པ་ཤེས་རྟོགས་བྱུང་བའི་སྐོར་བཀའ་སྩལ་གནང་འདུག། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེད་མོས་ཚལ་དུ་རྗེ་ཙོང་ཁ་པ་ཆེན་པོ་དགོངས་རྫོགས་དུས་ཚིགས་ཀྱི་སྨོན་ལམ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པའི་སྐོར། འདི་གའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉེ་ཆར་ཨི་ཊ་ལི་གི་རྒྱལ་ས་རོམ་གྱི་ནང་འཛམ་གླིང་ཞི་བདེའི་ལྷན་ཚོགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ད་རེས་ཞི་བདེའི་ལྷན་ཚོགས་དེ་དག་རྒྱལ་ཁའི་ངང་ནས་མཇུག་སྒྲིལ་གནང་བ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་ནས། ད་རེས་ཕྱི་ལོ་2014སྤྱི་ཟླ་12ཀྱི་ཚེས་16རེས་གཟའ་མིག་དམར་གྱི་ཞོགས་ཀས་ཕྱག་ཚོད་9པའི་ཐོག་ལྡི་ལིའི་བོད་ཁང་གིས་གོ་སྒྲིག་ཞུས་ནས། ད་རེས་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་པའི་རྗེས་དྲན་གྱི་ཐོག་ལ་སྨོན་ལམ་རྒྱས་པ་ཞིག་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་པའི་བུདྡྷ་གར་ཌེན་ཞེས་པའི་སངས་རྒྱས་སྐྱེད་མོས་ཚལ་དུ་གོ་སྒྲིག་ཞུས་གནང་སོང་། ད་རེས་སྨོན་ལམ་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་རྣམ་གྲྭ་དགེ་འདུན་པ་ཚོས་གསོལ་འདེབས་མ་གནང་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་གི་སྐུ་མྱ་ངན་ལས་འདས་པའི་རྗེས་དྲན་གྱི་ཐོག་ལ་མི་མང་སྟོང་ཕྲག་བརྒལ་བ་ཞིག་མཆོད་འབུལ་སྨོན་ལམ་ཐོག་ལ་འདུ་འཛོམས་གནང་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་དོན་ལ། ༸གོང་ས་མཆོག་ཆུང་བྱིས་པའི་དུས་སུ་བོད་ལ་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་པས་ཁོང་ཐང་ཆད་པ་ཞིག་ཡོང་གི་ཡོད་པའི་སྐོར་ལ་གསལ་བཤད་དེ་འདྲ་ཞིག་གནང་སོང་། ང་ཆུང་ཆུང་སྒང་ནས་དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་ཉིན་མོ་འདི་དུས་ཆེན་ཞིག་རེད་དེ། ང་ཐང་ཆད་ཡོད། ཞོགས་ཀས་ནས་དགོང་དག་ཕྱི་དྲོ་བར་དུ་ཅིག་ཨེ་རེད། རྩེ་ཨ་ད་ཅིག་ད་ནི་ལུ་གུ་ཤུ་རེ་མི་བསྟན་དུ་ཨ་ཅང་ཅང་ད་དེ་ནས་ཅིག་རྒྱལ་དབང་སྐུ་ཕྲེང་གོང་མ་མང་པོ་ཅིག་གདུང་འཛིན་ཟེར་ཡོད་རེད་བ། ད་དེ་གདུང་འཛིན་རེ་རེ་མདུན་ལ་ཡ་ཨེ་ནི་ཕལ་མང་ཆེ་ནི་རྒྱལ་དབང་དེ་དང་དེའི་རང་ཉིད་ཀྱི་མཛད་བྱ་རེད། ཨེ་ནི་ཅིག་ད་བླ་མ་མཆོག་ཞུ་བ་རེད། དེ་འདྲས་ཀྱི་བླ་མའི་རྣལ་འབྱོར་དེ་འདྲས་དང་སྟོན་བྱས། ཉི་མ་གཉིས་སུ་འགོར་བསྡད་ཀྱི་ཡོད། ད་ལྟའི་ང་ཚོས་སུ་ཟེར་ནས་ཐང་ཆད་ངེས་པ་ཞིག་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཆ་མཚོན་ན་ཆུང་བྱིས་པའི་དུས་ནས་ཚན་རིག་ཐོག་ལ་དོ་སྣང་ཧ་ཅང་ཆེན་པོ་ཞིག་གནང་གི་ཡོད་པ་མ་ཟད། འདས་པའི་ལོ་30ལྷག་ཕྱིན་པའི་ཚན་རིག་པ་ཚོ་དང་བགྲོ་གླེང་གནང་སྟེ་ལས་འགུལ་གོ་སྒྲིག་ཞུ་དགོས་པ་འདི་གལ་གནད་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་དེ་འདྲ་ཞིག་སྩལ་གནང་སོང་། ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱེད་ཡ་དེ་ངས་གལ་ཆེན་པོ་ཞིག་བརྩི་ཡིན། ལྟ་བ་ང་རང་ཆུང་ཆུང་སྒང་ནས་ཚན་རིག་ལ་དོ་སྣང་ཆེན་པོ་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ད་ལོ་30ལྷག་རིང་ལ་ཅིག་ཚན་རིག་པ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་མཁས་དབང་དེ་ཚོ་མཉམ་དུ་གོ་བསྡུར་བྱས་ནས་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས། ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཕ་གི་ཉར་ཚགས་བྱས་ནས་ཡོད་བསྡད་པ་འདི་དངོས་གནས་ཕ་གི་ཞུ་མི་དགོས་པ་ཅིག་དང་། དེང་སང་གི་མཁས་དབང་ལྷག་པར་ཚན་རིག་པ་ཚོ་ལ་ཡིན་ནའི་ཕར་ ཅིག་ལེགས་སྐྱེས་ཕུལ་ཐུབ་ཡ་ཡོད་པ་ཅིག་ཏན་ཏན་རེད་ཤག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྗེ་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་པའི་རྗེས་དྲན་སྲུང་བརྩི་ཞུས་པའི་དགའ་ལྡན་ལྔ་མཆོད་སྐོར་ལ་གསལ་བཤད་དེ་འདྲ་ཞིག་གནང་སོང་། ད་ག་ནང་བཞིན་གྱི་ད་ཀློང་ཆེན་རབ་འབྱམས་པ་འཇམ་དབྱངས་འཇིགས་བྱེད་འཇམ་དབྱངས་རྣམ་གསུམ། ད་དེ་ནས་དེའི་གཞུག་གུ་དེ་ས་པཎ་ཀུན་དགའ་རྒྱལ་མཚན་གཅིག་བྱས། དེ་ནས་དེའི་གཞུག་གུ་དེ་རྗེ་རིན་པོ་ཆེ། འོ་དེ་གསུམ་པོ་དེ་འཇམ་དབྱངས་རྣམ་གསུམ་ཞེས་ནས་ཞུ་སྲོལ་འདུག་པ། དེ་དང་ཆབས་ཅིག་ད་རེས་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་གྱི་མཛད་སྒོ་དེ་དག་རྒྱལ་ཁའི་ངང་ནས་མཇུག་སྒྲིལ་གནང་སོང་། སྤྱི་ཟླ་12པའི་ཚེས་16གི་སྔ་དྲོར་བླ་བྲང་ཨ་མཆོག་ས་ཁུལ་དུ་ཡོད་པའི་ཉེན་རྟོག་ལས་ཁུངས་མདུན་དུ་སངས་རྒྱས་མཁར་ལ་ཞུ་བའི་བོད་པ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་བཞག་དེ་ཡང་ཨ་མདོ་ཀན་ལྷོ་བླ་བྲང་བསང་ཆུ་རྫོང་ཨ་མཆོག་ཁྱུང་རུ་ཐང་ནས་ཡིན་པའི་པཱ་ལགས་ཀྱི་མཚན་ལ་དབང་ལོ་ཞུ་བ་དང་ཨ་མ་ལགས་ཀྱི་མཚན་ལ་གཡུ་སྒྲོན་ཞུ་བ་གཉིས་ཀྱི་བུ་སངས་རྒྱས་མཁར་ལགས་ཀྱིས་ཨ་མཆོག་ས་ཁུལ་དུ་ཡོད་པའི་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་པ་རེད། ཁོང་ནས་རང་ལུས་མེར་སྲེག་བཏང་པའི་རྗེས་སུ་ས་གནས་དེར་རྒྱ་ནག་གཞུང་གི་ཉེན་རྟོག་པ་སླེབས་ཏེ་ཉེན་རྟོག་པ་ཚོས་ཁོང་གི་སྐུ་ཕུང་བཙན་འཕྲོག་བྱས་ཡོད་པ་དང་། ས་གནས་མང་ཚོགས་ཚོས་ཁོང་གི་སྐུ་ཕུང་དེ་ཉེན་རྟོག་པས་བསང་ཆུ་རྫོང་དུ་འཁྱེར་ཡོད་པར་ཚོད་དཔག་གནང་གི་ཡོད་པ་རེད། སངས་རྒྱས་མཁར་ལགས་ད་ལྟ་ཁོང་རང་ལོ་34ཡིན་པ་དང་ཁོང་ལ་བྱིས་པ་བུ་མོ་གཉིས་ཡོད་པ་རེད་འདུག་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་འདུག་དེའི་སྐོར་ཞིབ་ཕྲའི་གནས་ཚུལ་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གསན་རོགས་གནང་། འདས་པའི་ཉིན་གྲངས་འགའ་ཤས་ཀྱི་རིང་རྒྱ་གར་རྒྱལ་ས་ལྡི་ལི་ནང་བོད་མི་མང་སྤྱི་འཐུས་རྣམ་པས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་མཇལ་འཕྲད་དང་འབྲེལ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་འདུག་ཟླ་བ་འདིའི་ཚེས་7ནས་15བར་སྤྱི་འཐུས་རྣམས་ཚོགས་ཆུང་གསུམ་དུ་ཆ་བགོས་གནང་སྟེ་རྒྱ་གར་གྱི་བློན་ཆེན་དང་བློན་ཆེན་གཞོན་པ། མངའ་སྡེའི་སྤྱི་ཁྱབ་བློན་ཆེན། གཞན་ཡང་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་དང་སྲིད་དོན་ཚོགས་པའི་དབུ་ཁྲིད་བཅས་ཁྱོན་མི་སྣ་100ཐམ་པ་མཇལ་འཕྲད་གནང་འདུག་སྤྱི་འཐུས་རྣམས་ཚོགས་ཆུང་གསུམ་དུ་ཆ་བགོས་གནང་སྟེ་རྒྱ་གར་གྱི་ཆབ་སྲིད་མི་སྣ་དང་མཇལ་འཕྲད་གནང་སྟེ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་བྱེ་བྲག་ཏུ་རང་ལུས་མེར་སྲེག་གི་གནས་ཚུལ་སོགས་ངོ་སྤྲོད་གནང་འདུག་ཕྱི་ཚེས་15འི་དགོང་དྲོ་རྒྱལ་ས་ལྡི་ལིའི་ཤང་རི་ལ་མགྲོན་ཁང་གི་ནང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡང་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་དབུ་བཞུགས་ཐོག་རྒྱ་གར་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སླར་གསོ་གནང་འདུག་དེའི་སྐོར་སྐུ་ངོ་བསྟན་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། ཚོགས་གཙོ་གནང་ཡ་དེ་དེའི་སྔོན་ལ་ཡིན་ན་ཧི་མ་ཅལ་དེ་སྤྱི་ཁྱབ་བློན་ཆེན་བྱས། དེ་ནས་རྒྱ་གར་དབུས་གཞུང་ལ་ཡ་བློན་ཆེན་གནང་། ཏང་ཚོགས་པ་དེ་BJPཁྱབ་ཁོངས་ཡིན་པའི་གི་སྐུ་ཞབས་ཤཱན་ཏ་ཀུ་མར་ཞུ་བ་རང་ལ་ཡ་རེ་སྐུལ་གནང་། ཨ་ནི་ཁོ་རང་རེ་སྐུལ་གནང་བ་གཞི་བཟུང་བྱས་བྱས་ནས་ཁོ་རང་ཡ་བཀའ་སློབ་ཞེ་དྲག་རྒྱས་པ་གནང་སོང་། བོད་པའི་གནས་ཚུལ་འདི་དངོས་གནས་དྲང་གནས་རྒྱ་གར་གྱི་ཨ་ནི་ཉེན་སྲུང་དང་རྒྱ་གར་རྒྱལ་དོན་དང་འབྲེལ་བ་ཡོད་པ་ཡིན་པའི་སྐབས་དེ་ལ་ཨ་ནི་བོད་པའི་གནས་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་ཚང་མས་ཀྱི་ཨ་ནི་རྦད་དེ་ཚོགས་པའི་ཞེན་ཁོག་ཕར་དོར་བྱས་བྱས་ཨ་ནི་རྒྱལ་ཁབ་བསམ་བློ་བཏང་བྱས་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ། གདུང་སེམས་མཉམ་སྐྱེད་ཞུ་དགོས་ཡ། དེ་གས་གནང་ཡ་གལ་ཆེན་པོ་རེད་ཟེར་ཁོ་རང་གསུང་བཤད་དང་པོ་གནང་བྱས་ཚོགས་འདུ་ཡག་པོ་ཡོང་སོང་གནང་། གོང་ཞུས་ལྡི་ལིའི་ནང་གི་ལས་འཆར་དེ་གོ་སྒྲིག་གནང་མཁན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་གནང་བའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་རེད། བོད་ནས་གནས་ཚུལ་འབྱོར་བ་ལྟར་ན། སྤྱི་ཚེས་15ཉིན་བོད་པ་མང་པོ་ཞིག་དགའ་ལྡན་ལྔ་མཆོད་ཆེན་མོར་འཛོམས་ནས་མཆོད་འབུལ་ཞུས་པ་དང་། གང་སར་མཆོད་མེ་སྤར་སྲོལ་ཡོད་པ་ལྟར། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དང་ཕོ་བྲང་པོ་ཏཱ་ལའི་ཐང་ཆེན། ར་མོ་ཆེའི་གཙུག་ལག་ཁང་སོགས་ལ་རྒྱ་ནག་གི་དམག་མི་དང་ཉེན་རྟོག་པ། གསང་བའི་མི་སྣ། མེ་གསོད་རུ་ཁག་གི་མི་སྣ། དྲག་ཆས་སྤྲས་པའི་དམག་མི་སོགས་ཀྱིས་ཡོངས་སུ་བསྐོར་ནས་བོད་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་ཉིན་མཚན་མེད་པར་དམ་དྲག་བྱས་ཡོད་པ་རེད། ཉིན་ཤས་གོང་ས་གནས་ཀྱི་བོད་པ་ཞིག་གིས་འདི་གར་བརྗོད་པར་གཞིགས་ན། ལྔ་མཆོད་ལ་སླེབས་ཉེ་བས་སོང་ཙང་། ལྷ་སའི་གཙུག་ལག་ཁང་གི་མདུན་དང་སྐོར་ལམ་གང་སར་རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་བཏང་སྟེ། མཆོད་མཇལ་ཞུ་མཁན་རྣམས་ལ་སྔོག་བཤེར་བྱས་པ་དང་དམ་དྲག་ཤུགས་ཆེ་བྱེད་ཀྱི་འདུག་ད་དུང་མི་ཚོགས་འཛོམས་མ་བཅུག་པར་བོད་པ་ཚོ་ཁ་འཐོར་བཏང་པ་སོགས་ལ་བལྟས་ན། མི་མང་ལས་དམག་མི་མང་བ་ཡོད་པའི་སྐོར་དང་། ད་དུང་དགའ་ལྡན་ལྔ་མཆོད་སྐབས་ལ་ལྷ་སའི་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་། དེ་བཞིན་སེ་འབྲས་དགའ་གསུམ་བཅས་ཀྱི་དགོན་པ་ཡོངས་རྫོགས་ལ་ཉེན་རྟོག་པ་དང་དམག་མི། དེ་བཞིན་མེ་གསོད་རུ་ཁག་བཅས་འགྲེམས་འཇོག་བྱས་ནས་དམ་དྲག་བྱས་ཡོད་ལུགས་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་ཁོང་གིས་གསུང་གི་འདུག་སུད་སིར་ཡོད་པའི་བོད་ཡིག་སློབ་གྲྭ་ཁག་གི་མཉམ་འབྲེལ་ཐོག་བོད་ཀྱི་བོད་ཡིག་འགྲན་བསྡུར་ཐེངས་གཉིས་པ་དེ་གནང་ཡོད་པའི་སྐོར་སུད་སི་ནས་ང་ཚོའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ནས་ངོ་སྤྲོད་གནང་པ་དེ་གཟིགས་རོགས་གནང་། སྤྱི་ལོ་2013གྱི་ལོར་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་ཡོ་རོབ་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭའི་འགན་འཛིན་ལྷན་ཚོགས་ཐེངས་དང་པོའི་སྐབས། འགྲན་བསྡུར་གྱི་ལམ་ནས་སློབ་མ་ཚོའི་ཤེས་ཚད་གོང་འཕེལ་གཏོང་ཐབས་ལ་འབད་བརྩོན་དགོས་པའི་གྲོས་ཆོད་འཇོག་གནང་མཛད་པའི་དགོངས་དོན་སྙིང་ལ་བཅངས་ཏེ། སུད་སི་ནང་བོད་ཡིག་སློབ་གྲྭ་ཁག་མཉམ་འབྲེལ་གྱིས་འགྲན་བསྡུར་ཐེངས་གཉིས་པ་དེ་གནང་སོང་། དེ་ཡང་སུད་སི་གྲོང་རྡལ་སམ་སི་ཏཱ་གན་ས་གནས་གཞུང་གི་ཚོགས་ཁང་ནང་ར་བ་སུའི་ཀ་ལ་རུས། ཝེ་ཏན་སུའི་ཧོར་ཀན་ཛུ་རིག་སོགས་ཚོགས་ཆུང་ཁག་གི་གོ་སྒྲིག་འོག་དགེ་རྒན་དང་སློབ་མ། ཕ་མ་ཁྱོན་བསྡོམས་མི་གྲངས་300་ལྷག་ཙམ་ལྷན་འཛོམས་ཀྱིས་སུད་སི་ནང་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་རྣམས་ཕན་ཚུན་གཞོགས་འདེགས་དང་བོད་ཡིག་ཤེས་ཚད་གོང་འཕེལ་ཡོང་སླད་བོད་ཡིག་འགྲན་བསྡུར་ཐེངས་གཉིས་པ་འདི་སློབ་མ་རྣམས་ནས་བོད་ཀྱི་རྒྱལ་གླུ་བཏང་སྟེ་དབུ་འཛུགས་མཛད་སོང་། ཀ་ཙི་ཀ་རི་མ་ལ་ཕོ་ཁར། ངོ་ཅང་ཤུ་ལུ་ཆི་ཆི་པུ་བ། སྟག་གཟིག་དོམ་དྲེད་སྦྲང་མ་སོགས། རང་དབང་དགའ་བདེའི་དཔལ་ལ་གནས། གསེར་དངུལ་རིན་ཆེན་གཏེར་གྱིས་གང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་སྐྱིད་ལགས། ཁྱེད་རང་མཚན་ཚེ་སྐྱིད་ལགས་རེད་པ། ལའོ། ང་རང་ཚོ་སློབ་གྲྭ་ག་ནས་ཡིན་པས། ལ་རི་ཀོན་བོད་ཡིག་སློབ་གྲྭ་ནས། ང་རང་ཚོ་ནས་རི་ཀོན་བོད་ཡིག་སློབ་གྲྭ་ནས་དེ་འགྲན་བསྡུར་གནང་ག་ཕེབས་པ་རེད་པ། འགྲན་བསྡུར་དེ་ནང་ལ་ག་འདྲ་ག་འདྲ་འདུག་འགྲན་བསྡུར་ནང་ཇ་མ་འདི་ལས་སོ། དཔེར་ན་ཡི་གེ་ཀློག་ཡ། ཀུར་ཏ་རྒྱག་ཡ་ནི་བོད་ཅིག་ཏུ། ཨ་ནི་ཕྲུ་གུ་མཉམ་ཞུགས་གནང་མཁན་དང་འགྲན་བསྡུར་བར་མཉམ་ཞུགས་གནང་མཁན་ཚང་མ་ལ་འདུག་ཅིང་ལག་འཁྱེར་རེ་རེ་ཕུལ་ཡ་ཡོད་པ་བྱས། དེ་ག་ནང་བཞིན་གྱི་ཨ་ནི་རྟགས་མ་རེ་རེ་འདུག་སེ་ཡོད་པ་གསོལ་རས་རེ་ཡོད་པ་བྱས། ཨ་ནི་ཡང་མངར་མོ་ཤོག་ཁུག་རེ་རེ་འདུག་སེ་ཡོད་པ་བྱས། ཨ་ནི་དེའི་ཐོག་ལ་ཨ་ནི་ད་ལྟ་དེ་སྡེ་ཚན་ཁག་གསུམ་དུ་དབྱེ་བཞག་ཆོག་དེ་གི་ཨ་ནི་ཁྲི་རལ་སྲོང་བཙན་ད་ལྟ་ཁྲི་སྲོང་འདུག་སེ་བཞག་ཆོག་ཨ་ནི་ཁོ་རང་རྣམ་པ་ཚོ་གི་ཨང་དང་པོ་གཉིས་པ་གསུམ་པ་ཚོ་ལ་ཨ་ནི་གསེར་དངུལ་བཅས་ཨ་ནི་ཟངས་འདུག་སེ་རྟགས་མ་ཕུལ་ཡ་ཁོ་རང་ཚོ་ལ་ཡོད་རེད། ལགས་རེད། ད་ད་རིང་དེ་མཉམ་ཞུགས་གནང་མཁན་སློབ་གྲྭ་ཁག་13་ནས་ཕྲུ་གུ་ཁྱོན་བསྡོམས་བྱས་126་ཙམ་ཞིག་དེ་ལ་མཉམ་ཞུགས་གནང་ཡོད་རེད། བྱས་ཙང་ཁོ་རང་ཚོ་ཚང་མ་ལོ་ད་ང་ཚོའི་འཆར་གཞི་ལ་ཡ་ད་དགའ་པོ་ཅིག་དང་དགའ་པོའི་ངང་ནས་ད་ང་ཚོ་འདི་འགྲན་བསྡུར་དེ་ནང་ལ་མཉམ་ཞུགས་གནང་ན་བསམ་བྱས་ང་ཚོས་འདུག་འཆར་གཞི་འདུག་སེ་བསྒྲིགས་པ་རེད། ད་ད་ག་འཆར་གཞི་བསྒྲིགས་པ་ནང་བཞིན་ད་རིང་ང་ཚོ་ཕྲུ་གུ་ཚོས་དེ་འདུག་སེ་བལྟས་དུས་ཙམ་པ་ཡ་ཚང་མས་ཅིག་ཁ་ཚ་ཚ་བྱས་སྐྱིད་པོ་བྱས་བྱས་ནས་དེ་འདྲ་སེ་གནང་འདུག་འདི་ང་ཚོ་ཞེ་དྲག་བློ་བདེ་པོ་ཡོད། སུད་སི་ནང་བོད་ཡིག་སློབ་གྲྭ་ཁག་མཉམ་འབྲེལ་གྱིས་འགྲན་བསྡུར་ཐེངས་གཉིས་པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཏཱ་ལི་བན་དྲག་སྤྱོད་པས་པ་ཀི་སི་ཐན་ནང་སློབ་གྲྭ་ཞིག་ལ་རྒོལ་རྡུང་བཏང་ནས་སློབ་ཕྲུག་148་བསད་ཡོད་པ་དང་དགུ་ལ་རྨས་སྐྱོན་བཏང་པའི་གནས་ཚུལ་ཐོན་འདུག་ཕྱི་ཚེས་16་ཉིན་ཏཱ་ལི་བན་འཇིགས་སྐུལ་དྲག་སྤྱོད་པས་པ་ཀི་སི་ཐན་གཞུང་གིས་གཉེར་བའི་སློབ་གྲྭའི་འཛིན་ཁང་ཞིག་གི་ནང་འཛུལ་ཏེ་སློབ་ཕྲུག་བསད་པའི་དོན་རྐྱེན་ཐོན་པ་དེ་ནི་ལོ་འདིའི་ནང་ཏཱ་ལི་བན་གྱིས་པ་ཀི་སི་ཐན་ནང་བསད་རྨས་བཏང་བའི་དོན་རྐྱེན་ཚབས་ཆེ་ཤོས་དེ་ཡིན་པ་དང་། དེ་རིང་ས་གནས་མང་ཚོགས་ཚོས་རྐྱེན་འདས་ཕྱིན་པའི་བྱིས་པའི་ཕུང་པོའི་པུར་སྒམ་སྒང་ལ་མེ་ཏོག་ཕུལ་ནས་མྱ་ངན་ཞུས་བཞག་རྒྱུན་ལྡན་ཕྲུ་གུ་ཚོའི་དགའ་དགའ་སྤྲོ་སྤྲོ་བྱེད་སའི་ས་གནས་དེར་ཁ་ས་རྦད་དེ་མྱ་ངན་གྱིས་ཁེངས་པའི་ས་ཆ་ཞིག་ཏུ་གྱུར་ཡོད་ལུགས་གནས་ཚུལ་མིག་གིས་མཐོང་མཁན་ཞིག་གིས་གསར་འགོད་པར་ངོ་སྤྲོད་གནང་བཞག་ད་ལོའི་སྤྱི་ཟླ་དྲུག་པ་ནས་བཟུང་པ་ཀི་སི་ཐན་དམག་དཔུང་གིས་ཏཱ་ལི་བན་དྲག་སྤྱོད་པས་གཏོར་རྒོལ་བཏང་སའི་ས་ཆ་དེ་དག་ལ་རྒོལ་རྡུང་བཏང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དྷི་སོགས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་ཚོས་སློབ་ཕྲུག་བསད་པའི་ཏཱ་ལི་བན་དྲག་སྤྱོད་པའི་བྱ་སྤྱོད་དེར་རྒོལ་གཏམ་བཏང་བ་སོགས་ཀྱི་གནས་ཚུལ་ཐོན་འདུག་ཉེ་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རུམ་དུ་ཆིབས་བསྒྱུར་གནང་བའི་སྐབས་ཡེ་ཤུའི་བླ་ཆེན་མཆོག་གིས་༧གོང་ས་མཆོག་དང་མཇལ་འཕྲད་མ་གནང་བ་དེར་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཀྲུའུ་ཀྲུའུ་མཆོག་ཐུགས་ཕམ་བྱུང་ཡོད་པ་དང་། མ་འོངས་པར་དེའི་ཐད་ལ་བསྐྱར་དུ་དགོངས་པ་བཞེས་གནང་དགོས་པའི་སྐོར་གསུངས་པ་ཞིག་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གསན་གནང་གི་རེད། ལྷོ་ཨ་ཧྥེ་རི་ཀའི་གི་ཡེ་ཤུ་བླ་ཆེན་ཀྲུའུ་ཀྲུའུ་མཆོག་གིས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་པོབ་མཆོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་མ་གནང་རྒྱུའི་ཐག་གཅོད་དེ་བསྐྱར་དུ་དགོངས་བཞེས་གནང་དགོས་པའི་སྐོར་ཡེ་ཤུ་བླ་ཆེན་པོབ་མཆོག་ལ་འབོད་སྐུལ་གནང་འདུག་ལྷོ་ཨ་ཧྥེ་རི་ཀའི་གི་ཡེ་ཤུ་བླ་ཆེན་ཀྲུའུ་ཀྲུའུ་མཆོག་གིས་རེས་གཟའ་ཟླ་བའི་ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་གཙོ་བོ་པོབ་མཆོག་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་མ་གནང་རྒྱུའི་ཐག་གཅོད་གནང་བར་དང་། ལྷག་དོན་དུ་རྒྱ་ནག་གི་གནོན་ཤུགས་འོག་ཏུ་མཇལ་འཕྲད་མ་གནང་བ་དེས་བླ་ཆེན་ཀྲུའུ་ཀྲུའུ་ཤིན་ཏུ་ནས་ཐུགས་ཕམ་བྱུང་ཡོད་པའི་སྐོར་གསུངས་འདུག་ཁོང་གིས་སྤྱི་བསྒྲགས་དེ་གའི་ནང་དུ་སྤྱིར་བཏང་རྒྱལ་ཁབ་དང་ཚོགས་པ་ཁག་གི་དབུ་ཁྲིད་མང་པོར་རྒྱ་ནག་དང་ཏཱ་ལའི་བླ་མའི་དབར་གྱི་འབྲེལ་ལམ་གྱི་ཐོག་ནས་ཅི་བྱ་གཏོལ་མེད་ཀྱི་གནས་སྟངས་ཡོང་གི་ཡོད་པ་དེ་གསལ་པོ་མཁྱེན་གྱི་ཡོད་པའི་སྐོར་ངོས་ལེན་གནང་འདུག་འོན་ཀྱང་ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་སྐྱེས་བུ་དམ་པ་ཞིག་ཡིན་པ་དང་། རྒྱུན་ལྡན་དུ་ཞི་བདེ་དང་། མཉམ་གནས། སྙིང་རྗེའི་སྐོར་བཀའ་མོལ་གནང་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་པའི་ཆ་ནས། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་པོབ་མཆོག་གིས་མཇལ་འཕྲད་གནང་དགོས་པའི་སྐོར་ལ་བླ་ཆེན་ཀྲུའུ་ཀྲུའུ་མཆོག་གིས་འབོད་སྐུལ་གནང་འདུག། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་དང་། ད་ལྟ་དམིགས་བསལ་གྱི་གླེང་མོལ་ལེ་ཚན་དེ་གཟིགས་རོགས་གནང་། རྒྱ་ཆེའི་གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ཤར་གླིང་ཟླ་སྒྲོན་ལགས་ནི་བཙན་བྱོལ་ནང་འཚར་སྐྱེས་བྱུང་བའི་མི་རབས་གཉིས་པའི་བོད་མི་ཞིག་ཡིན་ཞིང་། ཁོང་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གི་དབུས་གཙང་སྤྱི་འཐུས་ལས་ཐོག་པ་ཞིག་ཡིན་པ་རེད། ཁོང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཁང་གི་ཚོགས་མིར་འོས་འདེམས་བྱུང་ཡོད་པར་མ་ཟད། རྒྱལ་སྤྱིའི་བོད་ལས་འཆར་འབྲེལ་མཐུད་ཁང་གི་རྒྱུན་ལས་ཚོགས་ཆུང་གི་ཚོགས་གཙོ་ལས་རོགས་ཀྱང་གནང་མྱོང་ཡོད་པ་ཞིག་ཡིན་པ་རེད། ཁོང་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཆེ་ཁག་མང་པོའི་ནང་བོད་དོན་ཐོག་གཏམ་བཤད་གནང་བའི་ཉམས་མྱོང་ཡོད་ལ། བོད་ཕྱི་ནང་གཉིས་ཀྱི་བུད་མེད་ཀྱི་གནས་སྟངས་ཐོག་དཔྱད་རྩོམ་ཀྱང་མི་ཉུང་བ་ཞིག་འདོན་སྤེལ་གནང་ཡོད་པ་རེད། ཁོང་དེང་སྐབས་ཨ་མི་རི་ཀའི་མེ་སི་ཆུ་སེ་ཊི་སི་མཐོ་རིམ་སློབ་གྲྭའི་ནང་གཙོ་བོ་ཆབ་སྲིད་འབྲེལ་ལམ་ཐད་འབུམ་རམས་པའི་ལག་འཁྱེར་ཆེད་ཀྱི་སློབ་གཉེར་ཞིབ་འཇུག་གནང་བཞིན་ཡོད་པ་རེད། ཤར་གླིང་ཟླ་སྒྲོན་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐོག་མ་དེ་ད་ལྟ་ཁྱེད་རང་ད་འབུམ་རམས་པའི་ཕྱག་འཁྱེར་བཞེས་ཡ་ཨ་མི་རི་ཀའི་ནང་ད་སློབ་གཉེར་དང་ཞིབ་འཇུག་གཉིས་ཀ་འདུག་སེ་གནང་བཞིན་པ་རེད། འདིའི་སློབ་གཉེར་གནང་ཡ་གི་བརྗོད་གཞི་ད་ཆབ་སྲིད་འབྲེལ་མཐུད་ཟེར་དེ་ག་རེ་རེད། ལགས་སོ། ད་ལྟ་ག་འདི་ལ་ད་ལྟ་ངེད་ཀྱི་སློབ་སྦྱོང་བྱེད་ཡས་ཀྱི་ད་སྡེ་ཚན་ཆེ་དེ་ག་རེ་ཞུ་བ་ཡིན་ན། ཨ་ནི་འབྲེལ་མཐུད་རྩལ་ཞུ་དགོས་རེད། ད་ཡང་ན་འབྲེལ་ལམ་རིག་པ་ལབ་ནས་ར། དེ་འདྲས་ཅིག་རེད། ད་ང་ཚོ་འབུམ་རམས་པ་གི་སློབ་ཕྲུག་ཡིན་དུས་ཅིག་སློབ་ཁྲིད་བྱེད་ཀྱི་བྱེད་ཀྱི་ལ་སོ་སོ་ཉམས་ཞིབ་ཀྱི་བརྗོད་གཞི་ཅིག་ཐག་ཆོད་དགོས་རེད། ཐོག་མ་རང་ནས་ངས་ད་སློབ་གྲྭ་ནང་ལོགས་ལ་མ་ཡོང་སྔོན་ནས་དམིགས་ཡུལ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ད་ལྟ་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་དང་ལྷག་པར་དུ་དཀའ་རྙོག་ཅིག་ཡོད་རེད་བ། དེའི་ང་ཚོའི་གི་ཅིག་འབྲེལ་མཐུད་དང་འབྲེལ་ལམ་ག་འདྲས་ཅིག་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གཞུང་མཉམ་དུ་ང་ཚོས་བཀའ་མོལ་ག་འདྲས་ཅིག་གནང་དགོས་རེད། ག་འདྲས་ཅིག་ད་ལྟ་གནང་བསྡད་ཡོད་རེད། དེ་འདྲས་ཅིག་ང་རང་ལ་དབྱིངས་སླེབས་པ་ནང་བཞིན། ད་ངའི་ཉམས་ཞིབ་ཀྱི་བརྗོད་གཞི་འདི་ད་ལྟ་གཙོ་བོ་ཆབ་སྲིད་ཀྱི་འབྲེལ་མཐུད་ལབ་ནས་འདུག་སེ་གདམ་དགོས་ཡ་གི་རྒྱུ་མཚན་འདི་རེད། རྩ་བའི་ཆབ་སྲིད་ཀྱི་འབྲེལ་མཐུད་ཞུས་པ་ཡིན་ན། ཨ་ནི་གཞུང་གིས་མང་ཚོགས་ལ་ཡིན་ན་རེད། མང་ཚོགས་ཀྱིས་གཞུང་ལ་ཡིན་ན་རེད། ཆབ་སྲིད་གནད་དོན་ཐོག་ལ་མི་ཕན་ཚུན་བར་ལ་ཅིག་འབྲེལ་མཐུད་བྱེད་ཡ་དེ་ལ་ཆབ་སྲིད་ཀྱི་འབྲེལ་མཐུད་ལ་འདུག་སེ་ཅིག་ད་ཐད་ཀར་འགྲེལ་བཤད་དེ་འདྲ་ཅིག་ཆགས་ཀྱི་འདུག་ལ། ད་ལྟ་ཁྱེད་རང་ཉམས་ཞིབ་གནང་ཡ་འདི་གཙོ་བོ་ཅིག་བོད་རྒྱ་འབྲེལ་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་གནང་གི་ཡོད་ན་ག་འདྲ་ཡིན་ན། ད་ངའི་གི་གཙོ་བོ་ག་རེ་ཞུ་བ་ཡིན་ན། ད་ང་ཚོ་ལོ་54རིང་ག་ལ་ང་ཚོ་བོད་ཀྱི་དཀའ་རྙོག་དེ་སངས་ཡ་གི་འབད་བརྩོན་ཅིག་མང་པོ་ཅིག་གནང་བསྡད་ཡོད་རེད་བ། གནང་བསྡད་ཀྱི་ང་ཚོ་ཚང་མས་ཤེས་ཀྱི་གཙོ་བོ་དེ་རྒྱ་གཞུང་རང་ལ་ཐུག་བསྡད་ཡོད་རེད། ད་དེའི་ཐུག་ཡ་ཆེད་དུ་ཁོ་འགུལ་སྐྱོད་ཅིག་རྒྱག་ཡ་ཆེད་དུ་ང་ཚོ་ཐབས་ལམ་མ་འདྲ་མ་འདྲ་ད་གདོང་ནས་གདོང་ཐུག་བཀའ་མོལ་གནང་ཡ་ལ་སོགས་པ་དང་། ཡང་སྙན་ཞུ་ཕར་ཚུར་རྒྱག་ཡ་ལ་སོགས་པ་དང་། ཡང་ཡིག་ཆ་དཀར་པོ་སྟོན་ཡ་ལ་སོགས་པ་དང་། ཡང་ཕན་ཚུན་བར་ལ་ཅིག་རྒྱབ་སྐྱོར་འཚོལ་ཡ་ལ་སོགས་པ་དང་མང་པོ་ཅིག་ད་གནང་གི་ཡོད་རེད་བ། ཡིན་ད་ལྟ་ངའི་གི་དམིགས་སུ་བཀར་ནས་ཉམས་ཞིབ་ཀྱི་གནས་ཚུལ་དེ་ག་རེ་ཞུ་བ་ཡིན་ན། ད་དེང་སང་ང་ཚོའི་འཕྲུལ་ཆས་ཀྱི་མཐུན་འགྱུར་རོགས་རམ་མང་པོ་ཅིག་ཡོད་དུས། ཆབ་སྲིད་ཀྱི་འབྲེལ་མོལ་ཡིན་ནའི་རེད། འབྲེལ་མཐུད་མང་པོ་ཅིག་གཞུང་ནས་གཞུང་ཡིན་ནའི་རེད། གཞུང་ནས་འབངས་མི་སེར་མཉམ་དུ་དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་ཅིག་གནང་གི་ཡོད་པ་དེ་ཐོན་གསར་པ་འདྲ་བོ་ཞིག་ད་ལོ་10ནང་ལོགས་ལ། དེ་གཞུང་ཁག་མང་པོ་ཞེ་པོ་ཅིག་གིས་འདི་ལ་འབད་བརྩོན་བྱས། འདི་གི་ནུས་པ་འདི་བེད་སྤྱོད་ཤུགས་ཆེན་པོ་ཅིག་བཏང་བྱས་འདི་ནས་ཁེ་ཕན་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱ་གཞུང་དང་ང་ཚོ་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ལ་ཡོད་པའི་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་བར་ལ་དྲ་རྒྱ་ཐོག་ལ་ལྷག་པར་དུ་དྲ་ཚིགས་ཐོག་ནས་སོ་སོ་གཞུང་འབྲེལ་དྲ་ཚིགས་ཐོག་ནས་བཀའ་མོལ་ཅིག་གནང་གི་འདུག་བས་མི་འདུག་བས། གནང་ན་ག་འདྲས་ཅིག་གནང་གི་འདུག་ད་མིས་དོ་སྣང་བྱེད་མ་བྱེད་ལ་ལྟ་ཡ་ཟེར་བ་ལ་ད་འདི་ མི་གིས་དོ་སྣང་བྱེད་མ་བྱེད། ད་ང་ཚོ་རྩ་བའི་གནས་ཚུལ་འདི་འགྲོ་བསྡད་ཡོད། དྲ་རྒྱ་ཐོག་ནས་ལྷག་པར་དུ་བོད་མི་སྒྲིག་འཛུགས་ཀྱི་tibet.net་ནང་ལ་གནས་ཚུལ་བཀོད་ཀྱི་ཡོད་རེད། རྒྱ་གཞུང་ལ་ཅིག་བརྡ་ལན་ཕུལ་ཡ་མང་པོ་ཅིག་བཀོད་ཀྱི་ཡོད་རེད། རྒྱ་གཞུང་ཡིན་ནའི་ད་རྩ་བའི་བོད་དོན་ཐོག་ལ་དྲ་རྒྱ་མང་པོ་ཡོད་རེད། tibet.cn་དང་མང་པོ་ཡོད་རེད། དེ་གཙོ་ཆེ་ཤོས་ཤིན་ཧྭ་རེད་བ། དེའི་ཐོག་ལ་གནས་ཚུལ་མང་པོ་ཅིག་བཀོད་ཀྱི་ཡོད་རེད། དེ་ནི་ང་ཚོའི་གི་ད་ཡང་ཉམས་ཞིབ་པ་གི་ཅིག་གཞུང་ལམ་ཅིག་ཐོག་ནས་ང་ཚོ་འདུག་སེ་བལྟས་པ་ཡིན་ན། དེ་གཉིས་བར་གྱི་ཆབ་སྲིད་ཀྱི་བཀའ་མོལ་ཅིག་དྲ་རྒྱ་བརྒྱུད་ལྷག་པར་དུ་དྲ་ཚིགས་ཐོག་ལ་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ག་འདྲས་གནང་གི་འདུག་འདི་གི་ ག་འདྲས་གནང་གི་འདུག་ཁྱེད་རང་ཚོར་སྣང་གནང་བ་ཡིན་ན། ད་ད་རང་རེད་ཤག་ག་འདི་ལ་ད་ལྟ་ང་ཚོ་འབྲེལ་མཐུད་ལབ་ན་གཙོ་བོ་ག་རེ་ལབ་ན་བཤད་མཁན་ཅིག་དགོས་རེད། གསན་མཁན་ཅིག་དགོས་རེད། བརྒྱུད་ལམ་ཅིག་དགོས་རེད། བྱུང་ན་འདིའི་ཐོག་ལ་ཡང་བསྐྱར་གླེང་སློང་ཅིག་དགོས་རེད་བ། ད་ལྟ་ཤིན་ཧྭ་དང་tibet.net་གཉིས་བར་ལ་དེ་ཚོ་ཆ་ཚང་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་ཤག་ད་ད་ལྟ་ངའི་དམིགས་སུ་བཀར་ནས་ཉམས་ཞིབ་དེ་ག་རེ་ཟེར་ན། སྤུས་ཀའི་ཉམས་ཞིབ་ལབ་ན་ཨིན་སྐད་ནང་ལ་ཡིན་ན་qualitative research་ལབ་ན་གྲངས་ཀ་མེད་པ་བྱས། དེའི་གི་དམིགས་སུ་བཀར་ནས་ཉམས་ཞིབ་ཀྱི་ལག་ཆ་ཅིག་ཡོད་རེད། ད་དེ་ཨིན་སྐད་ནང་ལ་ཡིན་ན་ethnography of communication་ཞུ་གི་རེད། བོད་སྐད་ནང་ལ་ཡིན་ན་མི་རིགས་རྣམ་བཤད་ལབ་ནས། མི་རིགས་རྣམ་བཤད་ཀྱི་འབྲེལ་མཐུད་ལབ་ན་ཁོ་ལ་ཆ་རྐྱེན་བརྒྱད་ཅིག་ཚང་དགོས་འདུག་ཆ་རྐྱེན་བརྒྱད་དེ་གཙོ་བོ་ད་ཅིག་ཞིབ་ཕྲ་ཞུས་ན་ད་རིང་པོ་རེད། དེ་ཡིན་ནའི་དེ་བརྒྱད་ཆ་ད་ལྟ་དྲ་རྒྱ་གཉིས་དེ་ལྷག་པར་དུ་དྲ་ཚིགས་གཉིས་ཐོག་ལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་དེ་འདྲའི་ཆ་རྐྱེན་ཆ་ཚང་བརྒྱད་ཆ་ཅིག་ཚང་གི་ཡོད་དུས་ང་ཚོ་ག་རེ་ཞུས་ན་འགྲིག་གི་འདུག་ཞུས་པ་ཡིན་ན། ཅིག་འབྲེལ་མཐུད་རིག་པ་བརྒྱུད་ནས་བལྟ་བ་ཡིན་ན་རེད་བ་ལ། གཞུང་གཉིས་དེ་བར་ལ་བཀའ་མོལ་ཅིག་འདུག་ཅིག་གནང་གི་འདུག་ས། བཀའ་མོལ་དེ་ཅིག་བཟང་ཕྱོགས་སུ་འགྱུར་གྱི་ཡོད་ཡང་ཅིག་ཕན་ ཕན་ཚུན་བར་ལ་ཅིག་རྩོད་པ་ཅིག་རྒྱག་བསྡད་ཀྱི་ཡོད་དེ་གནས་ཚུལ་ལོགས་ཀ་རེད། དེ་ཡིན་ནའི་གང་ལྟར་མ་ལྟར་ཅིག་ང་ཚོའི་གི་བསམ་བློ་ལ་བཀའ་མོལ་གནང་གི་ཁོ་རང་ཡོད་མ་རེད། རྒྱ་གཞུང་གིས་ང་ཚོ་ལ་བརྩི་གི་ཁོ་རང་ཡོད་མ་རེད་ཟེར་བ་ཟེར་གྱི་ཡོད་རེད། དེ་ཡིན་ནའི་ཤིན་ཧྭ་རང་ནང་ལོགས་ལ་བོད་མི་སྒྲིག་འཛུགས་ལ་ཚིག་ད་ག་རང་བྱས་ང་ཚོ་སྲིད་སྐྱོང་གི་མཚན་ཡང་ནས་ཡང་དུ་བོས་བསྡད་དེ་དེ་ཚིག་གིས་ཅིག་ང་ཚོ་ལ་དོ་སྣང་ཅིག་ཡོད་པ་དང་ཁོ་ཅིག་གཞུང་འབྲེལ་གྱི་སྒྲིག་འཛུགས་ཅིག་ཡིན་པ་ཅིག་བརྩི་གི་ཡོད་པ་དེ་རྣམ་འགྱུར་ཆ་ཚང་དྲ་རྒྱ་རང་ག་ལ་གསལ་བོ་རེད་ཤག་ཁྱེད་རང་གི་ཞིབ་འཇུག་ཐོག་ནས་གཟིགས་ན་དཔེར་ན་ད་ལྟ་གསུངས་པ་རེད། དྲ་ཚིགས་གཉིས་ཀྱི་ཐོག་ནས་ཕན་ཚུན་སྐད་ཆ་ཅིག་བཤད་ཀྱི་འདུག་གསུངས་ཡོད་རེད་བ། ད་ཤིན་ཧྭ་ལྟ་བུ་ཡིན་ན་སྒྲིག་འཛུགས་ཆེན་པོ་ཞེ་པོ་ཅིག་གི་དཔེ་ད་ཌོ་ལར་ཐེར་འབུམ་མང་པོ་བཏང་ཡག་ལ་དཔེ་གི་ཐོགས་པ་མེད་དེ་སྒྲིག་འཛུགས་ཆེན་པོ་ཅིག་རེད་བ། འདི་ཟེར་དུས་ཙམ་པ་རྒྱབ་ལོགས་ལ་ཡང་ཉམས་ཞིབ་བྱེད་མཁན་དཔེར་ན་ཁྱེད་རང་གིས་ཉམས་ཞིབ་གནང་བ་ནང་བཞིན་འདི་ཉམས་ཞིབ་ཐོན་ནས་ད་འབུམ་རམས་པ་སོགས་པ་འདི་འདྲ་མང་པོ་ཡོད་ཀྱི་རེད། གཅིག་གཉིས་མིན་པ། ཚུར་ཕྱོགས་བོད་མིའི་སྒྲིག་འཛུགས་ཀྱི་ད་དྲ་ཚིགས་འདི་ཚོ་བཟོས་གནང་བའི་སྐབས་ལ་ཡང་གང་ལྟར་མཐུན་རྐྱེན་གྱི་ཆ་ནས་རེད། མི་ཆའི་ཆ་ནས་རེད། ཉུང་བ་ཡོད་རེད་བ། དེ་ཡང་ཁྱེད་རང་གི་དྲ་ཚིགས་འདི་གཉིས་གཉིས་ཀྱི་བསྡུར་བ་ཡིན་ན། དྲ་ཚིགས་འདི་གཉིས་གཉིས་ཀྱི་ནུས་པ་ཆེ་ཆུང་ག་འདྲ་ཅིག་གཟིགས་ཏེ་ཐུགས་སྣང་བྱུང་ཡོད་ན་རེད་དོ། རྩ་བའི་ག་འདི་ལ་ངས་འགོ་ཚུགས་དུས་ཁོ་རང་ནས་ཤིན་ཧྭ་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་གཉིས་དེ་དང་སྡིངས་ཆ་གཅིག་སྒང་ལ་འཁྱེར་སླེབས་ཐུབ་ཡ་ཁོ་རང་ཡོད་མ་རེད། ད་ག་འདི་ལ་གསུངས་པ་ན་ཤིན་ཧྭ་འདྲ་བོ་བྱས་ན་རྒྱ་གཞུང་གི་དྲ་ཚིགས་གཅིག་པུ་མ་རེད། ད་ཅིག་ད་ད་ལྟའི་ཆ་ལ་ཡིན་ན་རྒྱལ་ཡོངས་ལ་གནས་ཚུལ་སྤྲད་མཁན་ཁོ་རང་ཚོ་དགོངས་པ་ད་ག་རང་རེད་འདུག་བ། རྒྱལ་སྤྱིའི་ནང་ལོགས་ལ་ཅིག་རྒྱལ་སྤྱིའི་གསར་འགྱུར་ལ་ཕར་གནས་ཚུལ་གནང་ཐུབ་མཁན། སོ་སོའི་ལངས་ཕྱོགས་དེ་བཤད་ཐུབ་མཁན་རེད་བ། ལགས་སོ་སོ། ད་རྩ་བའི་གཞུང་འབྲེལ་གྱི་སྒྲིག་འཛུགས་ཅིག་ད་རེད་བ་ལ། དེ་འདྲས་ཅིག་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་ད་2002-3ནས་གཞི་ནས་དབུ་ཚུགས་རེད། ད་2011ལ་ང་ཚོ་དེ་གཞི་རྒྱ་ཆེ་ལ་བཏང་བྱས་ད་སྐད་མ་འདྲ་གསུམ་དེ་འདྲས་ཀྱི་གནས་ཚུལ་ཅིག་ཆགས་ཡོད་རེད། དེ་ནས་ད་ངའི་གཙོ་བོ་ཁོ་རང་གཉིས་ངའི་འགྲན་བསྡུར་དང་ཁོ་རང་གཉིས་ཅིག་ཁྱབ་ཆེ་ཆུང་དེ་ད་གཅིག་པ་མིན་པ་ད་ངས་ཏན་ཏན་ད་ག་རང་ངའི་ཉམས་ཞིབ་སྙན་ཐོ་ནང་ལ་ད་ག་རང་བཀོད་ཡོད་རེད། དེ་ནས་ད་གནད་འགག་ཅིག་བརྩིས་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ལ་tibet.net་དེ་ག་ག་གནད་འགག་ཡིན་པ་ནང་བཞིན་རྒྱ་གཞུང་ལ་ཤིན་ཧྭ་དེ་གནད་འགག་རེད་བ། སོ་གཞུང་གཉིས་ལ་ཁོ་རང་ཚོ་ལ་དྲ་རྒྱ་འདི་གི་ལས་འགན་ག་ག་སྒྲུབ་ཀྱི་ཡོད་མེད་དེའི་ཐོག་ལ་ངེད་ཀྱི་ད་གནད་འགག་གཅིག་པ་ཡིན་དུས་ཨ་ནི་དེ་གཉིས་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ་དྲ་ཚིགས་དེ་གཉིས་འཁྱེར་སླེབས་དགོས་ཡ་གི་རྒྱུ་མཚན་ད་ག་རང་རེད། ད་ཡིན་ནའི་ཕྱོགས་གཅིག་ནས་ད་ལྟ་ག་འདི་ལ་གསུངས་པ་ནང་བཞིན་རེད། ཤིན་ཧྭ་འདྲ་བོ་བྱས་ན་གློག་བརྙན་མང་ང་ཡོད་རེད། ཅིག་ཁོ་རང་འདྲ་བོ་བྱས་ན་གནས་ཚུལ་ཉི་མ་གཅིག་ལ་གནས་ཚུལ་15000བཏང་གི་ཡོད་གསུང་གི་ཡོད་རེད། དེ་ནས་12000རྒྱ་ནག་རང་གང་རེད་བ། ང་ཚོ་tibet.net་ཡིན་ན་ད་གནས་ཚུལ་10ཟིན་ན་ད། དེ་འདྲ་ཡིན་དུས་ཡང་ཤིན་ཧྭ་རང་ལ་ལྟ་ནས་ང་ཚོ་tibet.net་གི་ཡར་རྒྱས་གཏང་དགོས་ཡ་དང་གསར་རྒྱག་བྱེད་དགོས་ཡ་དེ་མང་པོ་ཞེ་པོ་ཅིག་འདུག་ད་རང་འདི་གསུངས་སོང་བ། དཔེར་ན་ཤིན་ཧྭ་དྲ་ཚིགས་འདི་བལྟས་པ་ཡིན་ན་ཤིན་ཧྭ་དྲ་ཚིགས་ནང་ད་ཁྱེད་རང་གསུངས་པ་ནང་བཞིན་རྒྱལ་ནང་གི་མི་ལ་ཡ་རྒྱ་མི་ཁོ་རང་ཚོ་ལ་དམིགས་ཡ་གཅིག་འདི་ནས་ཤིན་ཧྭ་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་ཐོག་ལ་དམིགས་ཡ་གཅིག་ཨ་ནི་ཤིན་ཧྭ་སྐད་ཡིག་མང་པོ་ཞེ་པོ་ཅིག་ནང་ལ་བཏང་གི་ཡོད་རེད་བ། རེད་དེ། དཔེར་ན་ད་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱི་ད་སོ་སོ་ལྟ་མཁན་དང་ཅིག་གློག་བརྙན་ལྟ་མཁན་དེ་འདྲ་སུ་ཡིན་པ་ཡིན་ནའི་འདུག་ཟེར་དུས་ཙམ་པ་ཡང་འདི་འདྲས་ཅིག་གཟིགས་ཡ་ཡོད་རེད། ཉམས་ཞིབ་ནང་ལ་ཡ་སུས་དྲ་ཚིགས་འདི་གཉིས་གཉིས་ལ་ཡ་ཡིད་ཆེས་མང་བ་བྱེད་ཀྱི་ཡོད་ན་ཟེར་ཏེ་འདི་འདྲས་ཅིག་གཟིགས་ཡ་ཡོད་ན། ད་ལྟ་ག་འདི་ལ་རྩ་བའི་ད་ལྟ་ངའི་གི་ཉམས་ཞིབ་འདི་སློབ་དུས་གཅིག་ག་ཅིག་རེད་བ། ད་ངའི་སློབ་དུས་གཉིས་པ་དེ་ལ་ཡང་བསྐྱར་ཉམས་ཞིབ་འདི་མུ་མཐུད་ནས་འཁྱེར་བྱས། ད་ངེད་ཀྱིས་ད་ལྟའི་ཆ་ལ་བཀའ་མོལ་ཅིག་གནང་གི་འདུག་དྲ་ཚིགས་གཉིས་བར་ལ་འབྲེལ་ལམ་ཅིག་འདུག་འབྲེལ་མཐུད་ཅིག་འདུག་ལབ་ངས་འདུག་ཞུས་བཞག་ཡོད་རེད། ད་འདིའི་གི་སྒྲིག་འཛུགས་གཉིས་འདི་གཞུང་གི་སྒྲིག་འཛུགས་གཉིས་འདི་ལ་ནུས་པ་ག་ག་གནང་གི་འདུག་འདིའི་གི་ནུས་ཤུགས་ག་ག་འདུག་འདི་ཅིག་ལྟ་ཡ་དམིགས་ཡུལ་ཅིག་ཏན་ཏན་ཡོད། གཉིས་པ་འདི་ལ་བཀའ་འདི་ལ་གསུངས་པ་ནང་བཞིན་རེད། མང་ཚོགས་ཀྱི་ལྷག་པར་དུ་བོད་པ་མ་ཡིན་པ་ཡང་རྒྱ་གཞུང་གི་ལས་བྱེད་མ་ཡིན་པ་ཕྱི་མི་གསུམ་པ་ཅིག་གིས་ཡང་དྲ་ཚིགས་གཉིས་འདི་གི་གནས་ཚུལ་ཐོག་ལ་ག་འདྲས་ཅིག་ལྟ་གི་ཡོད་ན། ག་འདི་ཁུངས་ལྡན་བརྩི་གི་ཡོད་ན། ཡང་འདི་གཉིས་བར་གྱི་འབྲེལ་བ་དེ་ག་འདྲས་ཅིག་གཟིགས་ཀྱི་ཡོད་ན། དེ་ཚོ་ཚང་མ་ང་ཚོ་ཉམས་ཞིབ་དེ་མུ་མཐུད་ནས་ཅིག་ད་ལོ་གཉིས་གསུམ་རིང་ག་ལ་འགྲོ་བ་ཡིན་ན་ཨ་ནི་བརྗོད་གཞི་ཡག་པོ་ཞེ་པོ་ཅིག་ད་ལྟ་ཅིག་སྡིངས་ཆ་ཡག་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་དེ་ཚོ་ཚང་མ་ང་ཚོས་ཀྱི་ཡང་བསྐྱར་མུ་མཐུད་ནས་དཔྱད་ཞིབ་བྱེད་ཐུབ་ཡ་གཏིང་ཟབ་པོ་བྱས་ནས། འདི་གསུང་དུས་ཙམ་པ་དཔེར་ན་འདི་འདྲས་ཅིག་ད་ལྟ་འབྲེལ་མཐུད་དྲ་རྒྱ་འདི་འདྲས་ཀྱི་ཐོག་ནས་ཕན་ཚུན་ཅིག་འབྲེལ་བ་ཅིག་ཡོང་གི་ཡོད་པ་ཡིན་ན། འབྲེལ་བ་འདིའི་ཐོག་ནས་ཡང་ཅིག་གྲུབ་འབྲས་སོགས་འདི་འདྲས་ཅིག་ཡོང་སྲིད་ས་རེད་བསམ་པ་འདི་འདྲས་ཡང་ཉམས་ཞིབ་གནང་ཐུབ་ཀྱི་ཡོད་ན་མེད་ན། འདི་འདྲས་ཅིག་འདི་འདྲས་ཕན་ཚུན་གཞན་དག་གས་མ་བྱུང་ནས་ཨོ་མི་སྒེར་གཉིས་ཀྱི་ཐོག་ནས་བཀའ་མོལ་ཡོང་སྲིད་ཀྱི་རེད་ཟེར་ཏེ་སྒྲིག་འཛུགས་ངོ་བོའི་ཐོག་ནས་མེད་འདི་འདྲས་ཡོང་སྲིད་ཀྱི་ཡོད་ན་མེད་ན། རེད་བ། ཏན་ཏན་ད་ང་རང་གི་འཆར་གཞི་འདྲ་བོ་ཞིག་ག་རེ་ཞུ་བ་ཡིན་ན། ད་ལྟ་ཤིན་ཧྭ་གི་བོད་དོན་ཐོག་ལ་གནས་ཚུལ་བཀོད་སྟངས་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་ཁོང་ཚོས་ཐད་ཀར་ཅིག་བཀའ་མོལ་ག་འདྲ་གནང་གི་ཡོད་པ་དེ་ག་ཚོད་ཀྱི་ཉམས་ཞིབ་གཏིང་ཟབ་པ་བྱས་ནས་དེའི་ཐོག་ལ་མང་ཚོགས་ནས་ལྷག་པར་དུ་ཅིག་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་ནས་དེ་ཚོ་ཉམས་ཞིབ་ཀྱི་བརྗོད་གཞི་ཞིག་བཟོ་ཐུབ་པ་ཡིན་ན། ཏན་ཏན་དེའི་གི་ང་ཚོའི་གི་དངོས་གནས་ བོད་དང་རྒྱ་ནག་གཉིས་བར་ལ་བཀའ་མོལ་གནང་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་འབྲེལ་ལམ་འདི་ལ་ང་ཚོ་ལྟ་ཕྱོགས་མ་འདྲ་ཞིག་སླེབས་ཀྱི་རེད། ལྷག་པར་དུ་དྲ་རྒྱའི་གི་དུས་ཚོད་ཅིག་དུས་རབས་ཅིག་ཡིན་དུས་རེད་བ། བྱས་ཙང་འདིའི་གི་དྲིན་གྱིས་ཞུ་དགོས་རེད་བ། གང་ལྟར་འདིའི་ཐོག་ལ་མང་ཚོགས་ནས་ལྷག་པར་དུ་ད་ཅིག་ཉམས་ཞིབ་གནང་མཁན་དང་སློབ་སྦྱོང་གནང་མཁན་ཚོ་གི་དོ་སྣང་བྱེད་ས་ཆགས་པ་ཡིན་ན། ད་ང་ཚོའི་རེ་བ་ལ་རེད་ད། དེ་འདྲའི་བྱས་ནས་འབྲེལ་བ་ཅིག་མུ་མཐུད་ནས་དེ་མང་ཚོགས་ནས་དོ་སྣང་བྱེད་པ་ཡིན་ན། ཏན་ཏན་གཞུང་གཉིས་བར་ལ་ཅིག་ཟམ་པ་ཅིག་འདི་གིས་རྒྱག་གི་འདུག་བསམ་གི་འདུག་གང་ཡིན་ཟེར་ན། དཔེ་ཕར་ཚུར་གཟིགས་ཀྱི་ནི་ཡོད་མ་རེད། ཕར་ཚུར་ཐུག་གི་ནི་ཡོད་མ་རེད། དེ་ཡིན་ནའི་ཅིག་གཅིག་གིས་གཅིག་ལ་ཡོད་པ་གི་ཚོར་བ་དེ་ག་རེ་སྤྲད་ཀྱི་འདུག་ཟེར་ན། དྲ་རྒྱ་ལྷག་པར་དུ་དྲ་ཚིགས་རང་བརྒྱུད་ནས་སྤྲད་ཀྱི་ཡོད་དུས། དེ་ང་ཚོ་མུ་མཐུད་ནས་ཅིག་ཉམས་ལེན་ཡིན་ནའི་རེད། དེ་ང་ཚོས་ཀྱི་དེའི་གི་ནུས་པ་དེ་ལ་མུ་མཐུད་ནས་འབད་བརྩོན་བྱེད་དགོས་དེ། ཨ་ནི་ཏན་ཏན་རིམ་པས་རིམ་པས་རེད་བ། རིམ་པས་རིམ་པས་ཨ་ནི་གདོང་ནས་གདོང་ཐུག་ནས་བཀའ་མོལ་གནང་ཐུབ་ཡ་ཡིན་ནའི་རེད། ང་རང་ཚོ་འདྲ་བོ་ཅིག་ནས་ད་ང་རང་བོད་པ་ཅིག་རེད། དེ་ཡིན་ནའི་ཤིན་ཧྭ་ལ་ངེད་ཀྱི་ཅིག་ཉམས་ཞིབ་ཀྱི་བརྗོད་གཞི་ཅིག་འཁྱེར་ནས་སློབ་སྦྱོང་བྱེད་པ་ཡིན་ན། ཏན་ཏན་འདི་གི་མི་དེ་ཚོ་ངོ་ཐག་ཆོད་ཡ་ལ་སོགས་པ་དང་། ཡང་རིམ་པས་རིམ་པས་འདིའི་མཉམ་དུ་ང་རང་གི་ཅིག་ཉམས་ཞིབ་པའི་གི་ངོ་བོ་རང་ཐོག་ནས་ཡང་འབྲེལ་བ་བྱེད་ཐུབ་ཡ། གང་ཡིན་ནའི་ལམ་ཁ་མང་པོ་ཅིག་རང་བཞིན་གྱིས་བུད་ཡོང་གི་རེད་བ་ལ། རེད། ད་ཟླ་སྒྲོན་ལགས། དེ་རིང་ང་ཚོའི་བརྙན་འཕྲིན་ལས་རིམ་འདི་ཞེ་པོ་ཅིག་རིང་པོ་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་རིང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཞིག་གསུངས་སོང་། ཟླ་སྒྲོན་ལགས་ཁྱེད་རང་འབུམ་རམས་པའི་ཕྱག་འཁྱེར་བཞེས་གནང་གི་ཡོད་རེད། ཁྱེད་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་གང་ལྟར་ཅིག་ཆབ་སྲིད་ལ་དོ་སྣང་ཡོད་མཁན། ད་གཙོ་བོ་འཐབ་རྩོད་ཀྱི་རང་བཞིན་ཐོག་ལ་ཡ་དོ་སྣང་གནང་མཁན་དེ་འདྲ་ཅིག་རེད། ད་ལྟའི་སྲིད་སྐྱོང་འབུམ་རམས་པའི་ཕྱག་འཁྱེར་བཞེས་ནས་སྲིད་སྐྱོང་ཕེབས་མཁན་ཅིག་རེད། གཅིག་བྱས་ན་མ་འོངས་པ་ཨོ་ད་ཟླ་སྒྲོན་ལགས་ད་ལྟ་ཁྱེད་རང་སྤྱི་འཐུས་རེད། སྲིད་སྐྱོང་དང་དེ་འདྲ་གནང་ཡ་ལ་ཡ་ཁྱེད་རང་ཕལ་ཆེར་དོ་དབྱིངས་ཡོད་རེད་ཟེར་དེ་འདྲ་ཡོང་སྲིད་པ་རེད། ཁྱེད་རང་དེ་གནང་འདོད་ཡོད་པས། ད་ད་ལྟའི་ཆ་ལ་ད་ག་འདི་ལ་དངོས་གནས་འབུམ་རམས་པའི་གི་ལག་ཁྱེར་ལབ་ན་ལས་སླ་པོ་ཞེ་པོ་ཅིག་ཡོད་མ་རེད་བ། རེད། ད་ད་ལྟ་ཨ་ལས་དང་པོ་ལོ་5་དེ་ཚད་འཁྱོལ་ཐུབ་ན་བསམ་གྱི་འདུག་ང་རང་གི་དངོས་གནས་འདི་འཁྱོལ་བྱས་དངོས་གནས་བོད་དང་རྒྱ་ནག་གཞུང་བར་ལ་ཅིག་ཉམས་ཞིབ་བྱེད་ཅིང་སྙན་ཐོ་བཏོན་ཡ་ཙམ་མ་ཡིན་པ། དངོས་གནས་གཞུང་གཉིས་ཀྱི་འབྲེལ་བ་དེ་གཏིང་ཟབ་ལ་བཏང་ཐུབ་ཡ་དང་། ད་གཙོ་བོ་གོང་ས་མཆོག་གི་དགོངས་པ་བཞེས་ཡོད་རེད། འདི་ནང་བཞིན་དམིགས་ཡུལ་ཅིག་གནང་ཡོད་རེད་བ། ད་ང་ཚོ་སློབ་སྦྱོང་གོ་སྐབས་རག་བྱས་ང་ཚོ་ད་འདི་དངོས་གནས་གྲུབ་འབྲས་ཅིག་ལ་བཏོན་ཡ་དེ་གནད་འགག་ཞེ་པོ་ཅིག་རེད། ད་ལྟ་འཕྲལ་སེལ་ད་ལོ་5་6་རིང་ག་ལ་ང་རང་དམིགས་ཡུལ་དེ་དངོས་གནས་ད་ཅིག་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཡ་ད་ཆབ་སྲིད་དོ་སྣང་བྱེད་ཡ་ད་ཅིག་ལས་འགུལ་བ་ད་དེ་ཚོ་བྱེད་བསྡད་ཀྱི་རེད། དེ་ཡིན་ནའི་གནད་འགག་ཆེ་ཤོས་དེ་ཅིག་གཙུག་ལག་སློབ་གཉེར་ཁང་ཅིག་ནང་ལོགས་ལ་སློབ་ཕྲུག་ཡག་པོ་ཅིག་བྱེད་བྱས་རེད་བ། ཨ་ནི་ཅིག་བོད་དོན་གྱི་གནས་ཚུལ་འདི་ཨ་ནི་རྒྱལ་སྤྱིའི་གི་རིག་གནས་ཀྱི་སྡེ་ཚན་ནང་ལོགས་ལ་ཅིག་སླེབས་ཐུབ་ཅིག་ཨ་ནི་རིམ་པས་རིམ་པས་རྒྱ་གཞུང་དང་བོད་གཞུང་བར་ལ་ཅིག་འབྲེལ་ལམ་ཅིག་དེ་འདུག་ནུས་པ་ཆེ་རུ་བཏང་ཐུབ་ཡ་དེ་འདྲའི་གི་དམིགས་ཡུལ་དེ་ད་ལྟའི་ཆ་ལ་གནད་འགག་ཆེ་ཞིག་བརྩི་གི་ཡོད་ཞུ་ཡ་ཡིན། ལགས་སོ། ད་རང་ཡིན་ན་ངའི་དེ་དྲི་བ་དེ་ལན་གནང་མ་སོང་སྟེ། ད་ཡང་དེ་ཤུགས་ཀྱིས་ལན་བྱིན་ཟེར། ཤར་གླིང་ཟླ་སྒྲོན་ལགས་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ག་འདི་ལགས་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོའི་དྲ་རྒྱའི་ལས་རིམ་འདི་དེ་སྙན་སྒྲོན་ཞུ་མཚམས་ད་བཞག་གི་ཡིན། གོང་ལ་ཡ་བཀའ་མོལ་ཞུ་ཡུལ་འདི་ཨ་ནི་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་དབུས་གཙང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚོ། གཤམ་ལ་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་སྨར་ཁམས་འཁྲབ་གཞས་གསེར་བྱ་སྤུན་གསུམ་ཞེས་པ་དེ་གཟིགས་འབུལ་ཞུས་ནས་དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་ཟིན་པ་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ།